ངང་ལས་རང་ཉིད་བླ་མ་ལ། གང་འདིར་གསལ་བའི་སྐུ་ལས་འོད་ཟེར་འཕྲོས། ཕྱོགས་བཅུར་འཕྲོས་པས་གནོད་སྦྱིན་བྱིན་བརླབས་པས། བདག་པོ་རབ་འབྱམས་དཔའ་ཆེན་ཡོན་ཏན་གྱིས། གུས་པས་རྒྱལ་བ་ཕུན་སུམ་ཚོགས་པར་གྱུར། རབ་དཀར་དགེ་མཚན་ཆེན་པོའི་མངའ་བརྙེས་ནས། བདག་དང་མཁའ་མཉམ་མ་གྱུར་སེམས་ཅན་རྣམས། དེང་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ན་མོ་གུ་རུ་མེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་མེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་མེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། མ་སེམས་ཅན་ཀུན་གྱི་དོན་བགྱིད་ཅིང་། བདག་ཉིད་བླ་མ་ལྷར་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཀུན་གྱི་དོན་བགྱིད་ཅིང་། བདག་ཉིད་བླ་མ་ལྷར་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཀུན་གྱི་དོན་བགྱིད་ཅིང་། བདག་ཉིད་བླ་མ་ལྷར་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་ཚེ་འདི་ཉིད་ལ་མྱུར་བ་མྱུར་བར་ནུས་མེད་སངས་རྒྱས་བླ་མ་ལྷའི་གོ་འཕང་མངོན་དུ་བྱས། མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ། དེ་བཞིན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་ཉམས་སུ་བླང་བར་བགྱིའོ། ཨོཾ་ཨཱཿཧཱུྃ། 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 ངོ་བོ་ཡེ་ཤེས་ལ། རྣམ་པར་སྣང་མཛད་དང་། ཆོས་སྐུ་སོ་སོའི་རྣམ་པ་ཆོས་ལ་དབང་པོ་དྲུག་གི་སྤྱོད་ཡུལ་དུ་བདེ་སྟོང་ཡེ་ཤེས་ཁྱད་པར་ཅན་སྐྱེས་པའི་ས་དང་བར་སྣང་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་ཁྱབ་པ་ཕྱི་ནང་གསང་བའི་མཆོད་སྤྲིན་ཐམས་ཅད་སྤྱན་གཟིགས་བསམ་གྱིས་མི་ཁྱབ་གང་བ། བདེ་སྟོང་དབྱེར་མེད་ལྷ་ཀློང་ཡངས་པ། ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། ལོ་མ་མེ་ཏོག་འབྲས་བུ་ཡོངས་མཛེས། འདོད་དགུའི་དཔག་བསམ་ལྗོན་པའི་རྩེར། གདུགས་དཀར་འབར་བའི་རིན་ཆེན་ཁྲི་སྟེང་། ཆུ་སྐྱེས་ཉི་ཟླ་རྒྱས་པའི་གདན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མ། སངས་རྒྱས་ཀུན་གྱི་ངོ་བོ་ཉིད། རྣམ་པར་ངོམས་མེད་འཛིན་པའི་དགེ་སློང་། ཞལ་གཅིག་ཕྱག་གཉིས་འཛུམ་དཀར་དྲུག་ཕྱག་གཡས་མཆོག་སྦྱིན་གཡོན་པ་མཉམ་གཞག་བདུད་རྩིས་གང་བའི་ལྷུང་བཟེད་བསྣམས། གུར་གུམ་མདངས་ལྡན་ཆོས་གོས་གསུམ་གསོལ། གསེར་མདོག་པད་ཤག་དབུ་ལ་མཛེས། ཐུགས་ཀར་ཁྱབ་བདག་རྡོ་རྗེ་འཆང་བ། ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། རྡོར་དྲིལ་བཟུང་ནས་དབྱིངས་ཕྱུག་མར་འཁྱུད། ལྷན་སྐྱེས་བདེ་སྟོང་རིག་པ་རྒྱས། རྣམ་མང་རིན་ཆེན་རྒྱན་གྱིས་སྤྲས་ཤིང་། ལྷ་རྫས་དར་གྱི་ན་བཟས་བཀླུབས། མཚན་དཔེའི་རྒྱན་ལྡན་འོད་ཟེར་སྟོང་། འཇའ་ཚོན་སྣ་ལྔས་བསྐོར་བའི་དབུས། རྡོ་རྗེ་སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི། ཕུང་པོ་རྣམ་དག་བདེ་གཤེགས་ལྔ། རྐང་བཞི་ཡུམ་བཞི་སྐད་ཅིག་རྩ་འཁྱུད། ཚིགས་རྣམས་བྱང་ཆུབ་སེམས་དཔའ་དངོས། བ་སྤུ་དགྲ་བཅོམ་ཉི་ཁྲིའི་སྤྱི་ནོར། ཡན་ལག་ཁྲོ་བོའི་དབང་པོ་ཉིད། འོད་ཟེར་ཕྱོགས་སྐྱོང་གནོད་སྦྱིན་ཚངས་པ། འཇིག་རྟེན་པ་རྣམས་ཞབས་ཀྱིས་བཏེགས། བདག་པོ་རིམ་བཞིན་དངོས་བརྒྱུད་བླ་མ། ཡི་དམ་དཀྱིལ་འཁོར་ལྷ་ཚོགས་དང་། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། སྡེ་གསུམ་རྒྱ་མཚོའི་སྒོ་ནས་ཞུགས། དེ་དག་སྐུ་གསུང་རྡོ་རྗེ་གསུམ་མཚོན། ཧཱུྃ་ཡིག་འོད་ཟེར་ལྗང་གུ་ཡིས། རང་བཞིན་གནས་ནས་ཡེ་ཤེས་པ་རྣམས། སྤྱན་དྲངས་དབྱེར་མེད་གྱུར། དེ་ལས་བཅོམ་ལྡན་དུས་གསུམ་གྱི། རྩ་བརྒྱུད་བླ་མ་ཡི་དམ་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་ཚོགས་བཅས། རྡོ་རྗེའི་དབང་གིས་བདེ་ཞིང་བརྟན་པར་བཞུགས། ཆོས་རྣམས་རང་ཞིར་འགྲོ་འོང་ཀུན་བྲལ་ཡང་། སྣ་ཚོགས་འདུ་བྱེད་ཚངས་པ་ཇི་བཞིན་དུ། ཅི་ཡང་འཆར་བའི་མཁྱེན་བརྩེ་ཕྲིན་ལས་ཀྱི། སྐྱབས་མགོན་དམ་པ་འཁོར་བཅས་གཤེགས་སུ་གསོལ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་དྷརྨ་པཱ་ལ་ས་པ་རི་ཝཱ་ར་ཨེ་ཧེ། ཛཿཧཱུྃ་པྲོཿ་ཡེ་ཤེས་པ་དང་དམ་ཚིག་པ་དང་གཉིས་སུ་མེད་པར་གྱུར། གིས་ཐུགས་རྗེ་བདེ་བ་ཆེན་པོ་ཡི། སྐུ་གསུམ་གོ་འཕང་མཆོག་ཀྱང་སྐད་ཅིག་ལ། སྩོལ་མཛད་བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པདྨོ་ཕྱག་འཚལ། རབ་འབྱམས་རྒྱལ་བ་ཀུན་གྱི་ཡེ་ཤེས་ཏེ། གང་འདུལ་ཅི་ཡང་འཆར་བའི་ཐབས་ཀྱི་མཆོག། ངུར་སྨྲིག་འཛིན་པའི་གར་གྱིས་རྣམ་རོལ་པ། སྐྱབས་མགོན་དམ་པའི་ཞབས་ལ་ཕྱག་འཚལ་ལོ། སྙིགས་དུས་བག་ཆགས་བྱིས་པ་དྲུངས་ཕྱུང་ཞིང་། བླ་མེད་ཡོན་ཏན་རིན་ཆེན་ཚོགས་ཀྱི་གཏེར། ཕན་བདེ་མ་ལུས་འབྱུང་བའི་སྒོ་ཆེན་པོ། རྗེ་བཙུན་བླ་མའི་ཞབས་ལ་ཕྱག་འཚལ། ལྷ་གཞན་སྟོན་པ་སངས་རྒྱས་ཀུན་གྱི་དངོས། རྒྱལ་ཕྲན་བཞིན་དུ་དམ་ཆོས་འབྱུང་བའི་གནས། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ། དུས་གསུམ་ཕྱོགས་བཅུར་བཞུགས་པའི་བླ་མ་དང་། རིན་ཆེན་མཆོག་གསུམ་ཕྱག་འོས་ཐམས་ཅད་ལ། སྐྱེ་འཆི་མེད་པའི་འདོད་དབྱངས་རྒྱ་མཚོ་ཆེར། ཞེ་འདོད་མཉམ་པའི་བློ་གྲོས་ཕྱག་འཚལ་ལོ། སྐྱབས་མགོན་རྗེ་བཙུན་བླ་མ་འཁོར་བཅས་ལ། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་འབུལ་བ་ནི། བཀོད་ལེགས་རིན་ཆེན་འོད་འབར་སྣོད་ཡངས་ལས། དག་བྱེད་བདུད་རྩིའི་ཆུ་ཤིང་འདིས་བརྒྱན་པ། སྡོང་པོ་ཟིལ་པ་ཕྲེང་བ་སྤེལ་ལེགས་པ། མཛེས་པའི་མེ་ཏོག་ས་དང་བར་སྣང་གང་། དྲི་ཞིམ་སྤོས་ཀྱི་དུད་པ་སྨིན་དྲུག་ཡི། དབྱར་སྐྱེས་སྔོན་པོའི་མགྲིན་གྱི་ལྷ་ལ་འགྲན། ཉི་ཟླ་ནོར་བུ་རགས་པ་སྒྲོན་མེའི་ཚོགས། དུག་གསུམ་མུན་སེལ་འོད་ཟེར་མཛེས་གང་གིས། དཀར་པོ་མཚན་ལྡན་གུར་གུམ་དྲིས་བསྒོས་པའི། སྤོས་ཆུས་མཚོ་བྱུང་མགོ་ཡི་ཀུན་ནས་འཁྱིལ། རོ་བརྒྱའི་མཆོད་ལྡན་བཟའ་བཅའ་བཏུང་བ་དང་། ལྷ་དང་མི་ཡི་ཞལ་ཟས་ལྷུན་པོ་པོ། སྣ་ཚོགས་རོལ་མོའི་བྱེ་བྲག་ལྷ་ཡི་ལྷས། གང་བའི་བདག་ཉིད་འབུལ་བའི་ས་ཕྱི་ནང་བདེ་ལ་མི་མཆོག་ཀུན་ཀྱང་། བྱེ་བ་ཕྲག་བརྒྱའི་ལེགས་བཤད་ལྷུན་པོ་ཆེ། རིན་ཆེན་བདུན་དང་ཉེ་བའི་རིན་ཆེན་ཚོགས། ཀུན་དགའ་དགྱེས་པའི་འདོད་འཇོའི་ཕུན་སུམ་ཚོགས། ལྷ་མིའི་ལོངས་སྤྱོད་འདོད་དགུའི་བདེ་ཆེན་པོ། ལྟ་བའི་སེང་གེ་ཕུལ་བྱུང་ཞིང་གི་མཆོག། སྐྱབས་མགོན་ཐུགས་རྗེས་འདི་ལ་དབུལ་བར་བགྱི། དངོས་བཤམས་ཡིད་སྤྲུལ་ཡིད་བཞིན་རྒྱ་མཚོའི་ངོར། སྲིད་ཞིའི་ནམ་མཁའ་ལས་འོངས་རྗེ་བཙུན་གྱི། འདབ་སྟོང་རྒྱས་པའི་ཀུན་གྱི་ཡིད་འཕྲོག་ཅིང་། འཇིག་རྟེན་འཇིག་རྟེན་ལས་འདས་རང་བཞིན་གྱི། སྒོ་གསུམ་དགེ་བའི་མེ་ཏོག་ཅི་ཡང་བཀྲ། ཀུན་བཟང་མཆོད་པའི་དྲི་བསུང་འབུམ་སྤྲོ་ཞིང་། བསླབ་གསུམ་རིམ་གཉིས་ལམ་གྱི་འབྲས་ལྡན་པའི། བཀའ་བཙན་རྗེ་བཙུན་བླ་མ་ཉིད་ཆེན་པོའི། སྐུ་གསུང་དང་ལྡན་བཟང་པོའི་ཇི་སྙེད་ཅིག། བཟང་གི་དོན་ཆེན་རྒྱ་ཆེན་གཏོང་བ་དང་། ལྕགས་ཀྱུ་ལྔ་དང་སྒྲོལ་མ་ལྔ་ལ་སོགས། སྦྱང་དུ་དཀའ་བའི་བདུད་རྩི་རྒྱ་མཚོ་མཆོད། གསུང་རབ་རྒྱ་མཚོ་ལྟ་བའི་མིག་གཅིག་པུ། རྟེན་འབྱུང་མཐའ་བྲལ་མངོན་སུམ་གཟིགས་མཛད་ཅིང་། དབང་ཕྱུག་བརྒྱད་ཀྱི་གོ་འཕང་མཆོག་བརྙེས་པ། མགོན་པོ་ཀླུ་སྒྲུབ་ཞབས་ལ་མཆོད་པ་ཕུལ། ཕྱིར། སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པར། ཨོཾ་ཨཱཿཧཱུྃ། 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 ཡེ་ཤེས་རྩ་བརྒྱུད་བླ་མ་དང་། ཡི་དམ་ལྷ་ཚོགས་སྐྱབས་གནས་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས། སྤྱན་འདྲེན་མཆོད་པའི་གནས་འདིར་གཤེགས་སུ་གསོལ། ཕྱི་ནང་གསང་བའི་མཆོད་སྤྲིན་རྒྱ་མཚོའི་དབུས། རིན་ཆེན་ལྷུན་གྲུབ་མཛེས་པའི་གདན་ཁྲི་ལ། ཞབས་སེན་འོད་ཆགས་བརྟན་པར་བཞུགས་ནས་ཀྱང་། སྒྲུབ་མཆོག་བདག་ལ་ནུས་མཐུའི་དངོས་གྲུབ་སྩོལ། དེ་ཚེ་མངའ་བདག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོད་རྒྱ་མཚོ་འདི། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཆེན་པོས། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པས་ཚིམ་མཛད་ནས། ཨེ་མ་ཧོ། བྱིན་རླབས་ཆར་ཆེན་དབབ་ཏུ་གསོལ། དེ་ཚེ་མངའ་བདག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོད་རྒྱ་མཚོ་འདི། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཆེན་པོས། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པས་ཚིམ་མཛད་ནས། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། དེ་ཚེ་མངའ་བདག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོད་རྒྱ་མཚོ་འདི། དཀོན་མཆོག་རིན་ཆེན་ཚོགས་རྣམས་མཉེས་ཆེན་པོས། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པས་ཚིམ་མཛད་ནས། ཨེ་མ་ཧོ། དམ་ཆོས་ཆར་ཆེན་དབབ་ཏུ་གསོལ། ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོད་རྒྱ་མཚོ་འདི། མཁའ་འགྲོ་ཆོས་སྐྱོང་ཚོགས་རྣམས་མཉེས་ཆེན་པོས། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པས་ཚིམ་མཛད་ནས། ཨེ་མ་ཧོ། ཕྲིན་ལས་ཆར་ཆེན་དབབ་ཏུ་གསོལ། རྣམ་དག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། བདུད་འདུལ་དཔལ་ལ་རོལ་པས་ཚིམ་མཛད་ནས། ཨེ་མ་ཧོ། འཁྲུལ་སྣང་སྡུག་བསྔལ་ཞི་གྱུར་ཨེ་མ་ཧོ། ཚོགས་ཀྱི་འཁོར་ལོ་ཆེ། དུས་གསུམ་བདེ་གཤེགས་ཞལ་བཞུགས་ཏེ། དངོས་གྲུབ་མ་ལུས་འབྱུང་བའི་གནས། དེ་དག་ཞལ་ནི་དཔའ་བོ་ཆེ། རྣམ་པར་གཏུམ་པའི་སྲིན་པོ་ནི། ཚོགས་ཀྱི་འཁོར་ལོ་རྒྱུན་དུ་རོལ། ཨ་ལ་ལ་ཧོ། ཨོཾ་རྡོ་རྗེ་གསུམ་དབྱེར་མེད་པའི་བདག། རང་ཉིད་བླ་མ་ལ་གཟིགས་ནས། ཨཱཿ་ཟག་མེད་ཡེ་ཤེས་ཉིད་འཛིན་ཏེ། ཧཱུྃ་བྱང་ཆུབ་སེམས་ནི་གཡོ་མེད་པ། བསྡུས་ནས་ལྷ་རྣམས་ཚིམ་ཕྱིར་རོལ། ཨཱཿཧཱུྃ་མ་སུ། ལང་ཚོ་སྨེ་འཛིན་ཁྲོ་ཆུང་ཞལ། འདོད་པའི་རྒྱུད་འཛིན་ནམ་མཁའི་ལུས་འདྲ་མ། ཞིང་སྐྱེས་སྔགས་སྐྱེས་ལྷན་སྐྱེས་ཕོ་ཉའི་ཚོགས། འཛིན་སྟོང་སྒྱུ་མའི་ཕྱག་རྒྱ་རྣམས་ཀྱང་འབུལ། སྒྲིབ་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཆེ། ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི་དབྱིངས། དབྱེར་མེད་ལྷུན་གྲུབ་སྨྲ་བསམ་བརྗོད་ལས་འདས། དོན་དམ་བྱང་ཆུབ་སེམས་མཆོག་ཁྱོད་ལ་འབུལ། ཉོན་མོངས་400རྩ་བཞིའི་ནད་འཇོམས་པའི། ཟབ་མོའི་སྨན་གྱི་བྱེ་བྲག་སྣ་ཚོགས་དང་། ཁྱོད་ཉིད་དགྱེས་ཕྱིར་བདག་འདྲས་འབུལ་ལགས་ན། ནམ་མཁའ་ཇི་སྲིད་མ་རྫོགས་གསུང་དུ་གསོལ། མདོ་སྨད་དུ་ནི་མི་དགེ་སྡིག་པའི་ལས། བགྱིས་དང་བགྱིད་སྩལ་ཡི་རང་ཇི་བཞིན་པ། ཐུགས་རྗེ་ཆེ་ལྡན་སྤྱན་སྔར་འགྱོད་སེམས་ཀྱིས། བཤགས་ཤིང་སླན་ཆད་མི་བགྱིད་སྡོམ་པ་ནི། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། རྨི་ལམ་ཇི་བཞིན་རྒྱལ་བ་རྣམས་ཀུན་གྱི། བདེ་གང་ཅི་ཡང་ཤར་བའི་ནམ་མཁའ་ལ། བདག་ཅག་བསམ་པ་དག་པས་ཡི་རང་ངོ་། ཕུལ་བྱུང་དགེ་རྩའི་ཆུ་འཛིན་འབུམ་སྤྲིན་འདི། མཐའ་ཡས་འགྲོ་འདིར་ཕན་བདེའི་ཀུན་ཏུ་མཛེས། སྐྱེ་དང་ཡུལ་དང་གནས་དང་འབད་པའི། ཟབ་རྒྱས་ཆོས་ཀྱི་ཆར་པ་འདི། རྒྱལ་བ་རྒྱ་མཚོ་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བདེན་པའི་ཟག་ ཛཿ་གོ་མི་ཨཱཿཧཱུྃ། དབང་བྱེད་རྫས་ཀྱི་ཛཿ་ཧྲཱིཿ་ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ། ཕྱི་རོལ་ལྕགས་རི་ཁོར་ཡུག་གི། བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར། འདོད་པ་ལྷོ་ནུབ་འཛམ་བུ་གླིང་། ཁྲོ་བ་ལང་ཆེ་བྱང་སྒྲ་མི་སྙན། ལུས་དང་ལུས་འཕགས་རྔ་ཡབ་དང་། རྔ་ཡབ་ཤིང་ཡོན་ཏན་དང་ལྷ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོ་ཡི་པདྨ་སྨིན་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་ཆེན་པ་ཡི་བུམ་པ། མགལ་མ་ཕྲེང་བ་མ། གླུ་མ་གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ་ཟླ་བ། རིན་པོ་ཆེ་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ། ནགས་ཚལ་དཔག་མེད་མཛའ་བཤེས་ཡིད་དུ་འོང་བ། འདི་དག་ཅི་ཕྱིར་ཚོགས་པར་གྱུར་པ། ཆེ་བའི་དཔལ་ལྡན་བླ་མ་དམ་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བཟང་པོའི་ཞལ་སྔར། བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པར་ཤོག། གསོལ་བ་འདེབས་པའི་སླད་དུ་བྱིན་རླབས་འབུལ་བར་བགྱིའོ། གདུལ་བྱའི་འགྲོ་བའི་དོན་དུ་གཤེགས་སུ་གསོལ། གཤེགས་ནས་མ་གྱུར་སེམས་ཅན་ཐམས་ཅད་ལ། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་ཆེན་མོས་ཀྱི་ཕྱོགས་བཞི་མེ་ཏོག་བཀྲ་ཤིས་ལ། གནས་ཤིང་གནས་ནས་རྒྱལ་པོ་ནི། སངས་རྒྱས་བཞིན་དུ་མི་གནས་མི་དབང་ཡིད་འགྲོ་ཀུན་རྣམ་དག་བྱིན་རླབས་ཆེན་པོ། མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་ཕན་པའི་བསོད་ནམས་ཞིང་མཆོག་ཏུ། སྐྱེ་བར་གྱུར་ཅིག་ཀྱེ། བཞུགས་སུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་ལྷ་ཁང་ནི་ཡ་ཏ་ཡ་མི། 同学，我们请翻到法本第6页，来唱诵尊者的诸师祈请文。唵。无量诸佛无尽智深密，忍气调伏，出入幻化，有寂妙善所记录遗宝，真实传承，具恩之上师，我等至殷重祝祈，勤学与互助，等经加持，尊拜皆常，生命永不灭，所愿人云成就，求加持法界十方虚空所共，无垢大乐智慧幻化语，无数亿亿所依止坛城所现本尊，眷属一切众，我等至诚殷重祝祈，勤学与互助，等经加持，百劫常住，生命永不灭，所愿人云成就，求加断真功德圆满诸事业，显现世间大海常寂，具足地心十力天中天，广大善逝一切诸佛陀，我等至殷重祝祈，勤学与互助，等经加持，尊拜皆常住，生命永不灭，所愿人云成就，求加持三界之中，殊能令解脱，最胜积集清净宝物藏，无漏不动普现妙善德，善成甚深微妙诸乘法，我等至诚殷重祝祈，勤学与互助，等经加持，尊拜皆常住，生命永不灭，所愿人云成就，求加持摧伏烦忧，轮回寂微末，现前了悟第一聚会者，不离最胜解脱金刚句，智慧开显一切甚深宗，我等至诚殷重祝祈，勤学与互助，等经加持，尊拜皆常住，生命永不灭，所愿人云成就，求加持空性净土，一即是定处，寂息有空乐百态中，修习一切善道之处，般三界一切永伏空性中，我等至诚殷重祝祈，勤学与互助，等经加持，尊拜皆常住，生命永不灭，所愿人云成就，求加持金刚持智，殊胜受印皆不渝，热瓦之上金鞍之护持，能仁圣教大力者， 具足智慧 愿无复交害，我等至诚殷重祝祈，勤学与互助，等经加持，尊拜皆常住，生命永不灭，所愿人云成就，求加持如是无忧禅旷诸护尊，我心猛利恭敬祝祈，勤承受无尽浊垢苦难中，我等学与众生为一护，身语自在善慧持教海，善密不变不毁不坏灭，率修勇力金刚藏宝座，愿于劫海不动长久住。无量广大诸佛所附合，悲愍心力云寂弘大师也，遍诣最胜摩尼藏，吉祥所愿如是人。云成毗梨万杯三愿虚空门，有情祈愿圆满常解脱，一切时众生广弘传，祈愿功德能成有极定。莲华受持加持甘露，常令我等信心能成熟，一家修供养为善修，愿以普贤乘行度彼岸。悉有佛与佛子之加持，愿其无狂不虚真实定，以我增上意乐清净力，一切所愿决定文殊成。无量诸佛无尽至善弥人间，调伏诸如幻化无有尽妙善，所记如意宝真实传承，具恩至上师我等之应众作祈，勤学与护助等经跏趺百劫常住，声名永不灭，所愿人云成就。求加持法界十方虚空所供，无垢大乐智慧幻化语，无数亿所依止坛城，所献本尊眷属一切。我等至诚应众作祈，勤学与护助等经跏趺百劫常住，声名永不灭，所愿人云成就。求加持端正功德圆满诸事业，显现世界大海常济扬。具足利行势利天中天，广大善逝一切诸佛陀，我等至诚应众作祈，勤学与护助等经跏趺百劫常住，声名永不灭，所愿人云成就。求加持三界四众，速能令解脱，最胜寂静清净宝无障，无漏不动普贤妙善德，善成善微妙诸正法，我等至诚应众作祈，学与护助等经跏趺尊百劫常住，声名永不灭，所愿人云成就。求加摧伏幻有轮回及微梦，现前了悟第一具慧者，不离最胜解脱金刚具，智慧开一切甚深宗，我等至诚应众作祈，学与护助等经跏趺尊百劫常住，声名永不灭，所愿人云成就。求加空性净土，一即是灵处，悉悉悠悠空乐百 一切善导之主般，善解一切永伏空性中，我等至诚应众作祈，学与护助等经跏趺尊百劫常住，声名永不灭，所愿人云成就。求加金刚持智殊胜受印戒，不离乐至上轻安止，护持能仁圣教大力，具诸智慧眼目护教海，我等至诚殷宗祚七亲血雨互助，等经家所尊。 神明永不灭，所愿人云成就，求加持如是无有常。诸护尊，我心猛力恭敬作祈，承受无尽作垢苦难者，我等血雨众生为一护，身语自在善慧之教。三密不变，不毁不坏灭，衰朽永宁，金刚藏宝座，愿一切不动长久住，无量广大诸佛所附和，被覆心地，欲见其宏大，事业遍一，最胜摩尼藏，祈求所愿。如是人云成，比例万百三愿，虚空门有情祈愿，圆满常解脱一切时，圣教广弘传，祈愿功德能成有极定，莲华手持加持甘露，常令我等信心能成熟，依教修行供养为三修，愿以普贤身心度彼。昔有佛于佛智之加持，愿起无妨不虚真实地，以我增上意力清净力，一切所愿决定文殊。 尊敬的法王，虽见诸法无来去，唯依勤行利众生。上师观自在尊前，恒以三业恭敬礼。一切佛陀教法的支柱，尊贵的法王达赖喇嘛尊者，你以无量的慈悲光明看顾众生。今日借此长寿法会的因缘，于您莲足下恭敬作祈请。圣人不出，万古如长夜。想我等有情，生生世世在生死中浮沉。若没有世尊出世，弘扬大法，历代祖师住持教法，我们的生命将何去何从呢？600多年前，宗喀巴大师应世，以戒律教理三士道次第引导众生，更由历代达赖喇嘛的恩泽，使圣教不衰，不但利益了藏地民众，更为佛陀教保存深厚的元气。然现今人心不平，乱象丛生。尊者，你以爱与慈悲、缘起见、不害行等种种因应时代的善巧方便，让未有信仰者产生兴趣，已入佛门者增长认识，坚固信心。尤其是您超过一甲子孜孜不倦地宣说教法，身体力行，住持圣教，让我等与您具有深厚法缘的华人弟子们，在此末法时代还能接触到藏传佛教，不但增强了对佛法的信心，更提升改善了我们的生命。特别是您曾三度莅临台湾，自1997年首度来台后，不论是您的佛法教授、灌顶加持，或与各界的座谈演讲，对受灾民众的关怀慰问，在在都展现着您的慈悲与智慧，让台湾民众对您演示的佛法内涵、宗教融合、人性关怀产生高度兴趣，进而接引无数台湾民众进入佛法的学习。故而，达赖喇嘛一名不仅仅是一个头衔，更是一个爱与和平的象征。您不但是藏族人民心灵的支柱，是佛陀圣教持教的顶严，对整个世界而言，更是慈悲与智慧的化身。由此可知，您对雪域藏族、对佛陀圣教、对世界人类都具有极具关键的贡献。犹记得2016年1月2日，在南印度扎什伦布寺新大殿开光法会中，您曾说道，当初遇到极大困难，流亡至印度，所认识的只有天与地。所幸大家团结努力，当下弟子们深受感动，并知道虽然大家愿意团结努力，但若没有一位高瞻远瞩、心怀众生的领导人，如何能将教法弘传至今，并扩及全世界？仅略略思维，即能感受您的浩荡深恩。因此，谨代表华人弟子们，再再殷重祈请尊者长久住世，常转法轮。更祈请世世代代达赖喇嘛的传承惯例，能为了圣教、为了众生而永远延续，使未来众生也都能在观音尊者的时代里，亲见尊容，耳聆法音，领受加持。台湾国际藏传法脉总会理事长胡茂华与全体会员暨1200位参与此次法会的虔诚弟子，并所有对尊者有信心且认同此看法的华人们，共同作祈请。2024年10月1日。 སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ད་ད་རེས་ལྷག་བསམ་རྣམ་པར་དག་པའི་ཐོག་ནས་བརྟན་བཞུགས་ཕུལ་ཡ། གཙོ་བོ་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ཡིན། ད་ངས་དུས་གཏན་དུ་སྨོན་ལམ་རྒྱག་ཡ་ལ་ཡ། རྒྱ་བོད་ཧོར་གསུམ་ལ་ཡ། སངས་རྒྱས་ཀྱི་བསྟན་པ་དངོས་གནས་གཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡ་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཨ་ནི། ད་ད་རེས་ཁ་སང་རྒྱ་ནག་ས་ཁུལ་ལ་ཡ། རྒྱ་རིགས་མི་མང་ནང་ནས་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་འགྲོ་བསྡད་ཡ་ཅིག་གི་དངོས་སུ་ཡོད་བསྡད་པ་རེད་དོ། ད་ལྟ་མ་འོངས་པ་ལ་ཡ་ཅིག་ངའི་ངོས་ནས་རྒྱ་ཧོར་བོད་གསུམ་ལ་སངས་རྒྱས་པའི་ཆོས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ། དེ་ཡང་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཞིག་ཡག་པོ་ཞིག་ཡོང་ཐུབ་ཡ་ཅིག་གི་དེ་ངས་འབད་རྩོལ་བྱེད་ཀྱི་ཡིན་ལ་སྨོན་ལམ་ཡང་རྒྱག་གི་ཡིན། ང་རང་ཚོ་ཨ་ད་བོད་ལ་ཡ་དེ་སྔ་མི་ཐེག་པ་ཆེ་ཆུང་སྔགས་དེ་ཚོ་ཆ་ཚང་ཞིག་ཡོད་ད་ཡོད་རེད་དེ། ཡིན་ནའི་སྐབས་རེ་ཅིག་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཞིག་མ་གཏོགས་ཁོ་དོན་དག་ངོ་མའི་ཐོག་ལ་ཡང་ཅིག་བསམ་བློ་བཏང་། ཅིག་འགྲེལ་བཤད་རྒྱབ། ཨེ་ནི་སྒོམ། དེ་འདྲའི་འདི་ཏོག་ཙམ་ཉུང་ཉུང་བཟོ་འདྲ་ཅིག་ཅིག་གི་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཅིག་གང་འདུག་འགྲོ་བསྡད་ཀྱི་འདུག་བ། ད་འདི་ང་ཚོ་རྗེས་ལུས་ཀྱི་རྣམ་པ་རེད་ཤག་ད་ང་ཚོ་མ་འོངས་པ་ལ་ཡ་སངས་རྒྱས་ཀྱི་ཆོས་འདི་སྔོན་ལ་རྒྱུ་མཚན་ཡག་པོ་ཅིག་ཤེས་པ་བྱས། ཨ་ནི་རྒྱུ་མཚན་དེ་དང་ལྡན་པའི་ཐོག་ནས་ཨ་ནི་ཆོས་ཀྱི་ཉམས་ལེན་བྱེད་ཡག་དེ་བྱུང་ན་སྐུ་སྤུས་དག་པོ་ཡོང་གི་རེད་པ། ང་རའི་ངོས་ནས་ཆ་བཞག་ན་ཆུང་ཆུང་སྒང་ནས་དཔེ་ཆ་བསླབ་བྱས་འདུག་སེ་རེད། ཞེ་དྲག་ཞེ་དྲག་གི་ཚོར་བ་གང་ཡང་མེད། དེ་ནས་རིམ་པས་ཀྱི་ཡ་ཅིག་གི་ཉམས་མྱོང་རུ་ཏོག་ཙམ་སླེབས་ཡོང་དུས་ཙང་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་ཟེར་ཡ་ད་གང་ལྟར་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཨེ་ནི་སེམས་རྒྱུད་འདུལ་ཐབས་བྱེད་ཡ། འོ་ད་ཨེ་ནི་འཕྲལ་དུ་སེམས་ཀྱི་ཞི་བདེ་ཡོང་ཡ། གང་ལྟར་ལུས་ཀྱི་བདེ་ཐང་ཡོང་ཡ། བྱས་ཙང་འོ་དེ་ཚོའི་དགོས་པ་རྒྱུ་མཚན་མཐོང་བའི་ཐོག་ནས་ཨེ་ད་ཆོས་ཀྱི་བསླབ་བྱ་ཇི་སྐད་གསུངས་པ་ནང་བཞིན་ག་ཚོད་ཐུབ་ཐུབ་ཀྱིས་ཉམས་ལེན་བྱས། ཨེ་ནི་གྲོགས་པོ་ངོ་ཤེས་ཚོ་ལ་འོ་ད་ དེ་ཡིན་དེ་འགྲེལ་བཤད་རོ་རྒྱབ་ཅིག་བྱེད་དུས་ག་ལ་གང་འཚམ་གྱི་ཕན་ཐོགས་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ད་ད་རེས་དེ་བརྟན་བཞུགས་ཕུལ་བྱས་འདུག་སེ་རེད། ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་ངའི་ངོས་ནས་ཕལ་ཆེར་གཉིད་ལམ་ལ་འདུག་སེ་བལྟས་པ་ཡིན་ན་ལོ་110་གྲངས་ཅིག་སྡོད་ཡག་གི་བཟོ་འདུག་བྱས་ཙང་ཀ་ངས་ལྷག་བསམ་རྣམ་དག་བྱས། ད་ང་ཚོ་ཡོད་ས་ད་བཙན་བྱོལ་བ་ཞིག་བསྡད་དེ་ཡོད་རེད་དེ། དེ་གནས་ཚུལ་ཁག་ཁག་རེད། ད་རྒྱ་ཧོར་བོད་གསུམ་ས་ཁུལ་ག་པར་ཡིན་ནའི་ང་ཚོ་ད་མི་རིགས་གཅིག་གྱུར། ད་ཆོས་ཀྱི་དད་པ་དང་དོ་སྣང་བྱ་དེ་གཅིག་གྱུར་ཡིན་བསྡད་པ་ཅིག་གིས་ད་འདི་འཛམ་གླིང་ཁྱོན་ཡོངས་ལ་སྔ་མོ་དེ་སྔ་དང་མི་འདྲ་གི་དེ་རིང་ཁ་སང་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཅིག་གི་ནང་པའི་ཆོས་ལ་དོ་སྣང་དང་ཅིག་གི་སེམས་ཁམས་རིག་པའི་འགྲོ་སྟངས་དེ་ཚོ་ཐད་ལ་ཚན་རིག་པ་ཚོས་དོ་སྣང་བྱེད་ཀྱི་བསྡད་ཀྱི་ཡོད་རེད། བྱས་ཙང་ང་རའི་ངོས་ནས་ཆ་བཞག་ན་ཡང་ཚན་རིག་པ་མཉམ་དུ་ཐུག་ནས་སྐད་ཆ་བཤད་དུས་ང་ཚན་རིག་པ་ཆགས་ཀྱི་ཡོད་རེད། ཨེ་ནི་ཆོས་ཀྱི་སྐད་ཆ་བཤད་ཟེར་ན་ཡང་ངས་ཆོས་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ངས་འཛམ་བུ་གླིང་འདི་སྒང་ལ་མུ་མཐུད་ནས་ཅིག་གི་བསྟན་པ་དང་འགྲོ་བ་ལ་ཡང་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་ངས་སྨོན་ལམ་རྒྱག་གི་ཡིན་ལ་སེམས་ཤུགས་ཡོད། ཨ་ནི་ང་རའི་ངོས་ནས་ཧུར་ཐག་བྱེད་ཀྱི་ཡིན། ཁྱེད་རང་ཚང་མ་ལོག་གིས་ཨ་ནི་སྨོན་ལམ་ཡག་པོ་རྒྱབ་རོགས་བྱེད། ཨ་ནི་བློ་བདེ་པོ་བྱེད་བཞུགས་ཨ། ཨ་ནི་བཀྲ་ཤིས་བདེ་ལེགས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་སྲིད་མཚོའི་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་སྲིད་མཚོའི་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་སྲིད་མཚོའི་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་སྲིད་མཚོའི་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ཞིང་ཁམས་འཕེལ་བར་ཤོག། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། ཅེས་བྱ་རི་མགོ་ཡོངས་ཀྱིས་བསྐོར་བའི་དབུས་སུ། རིའི་རྒྱལ་པོ་རི་རབ་འཇའ་ལུས་པ་མོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ཡབ་ལྡན་དང་གླང་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ནགས། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོ་ཡི་བ། མ་སྨད་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྣ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་ཆེན་པ་ཡི་བུམ་པ། མགལ་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ། སྣག་ཚ་བ་མེད་པ། གཙང་ཞིང་ཡིད་དུ་འོང་བ། དེ་ན་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བདེན་པའི་བཟང་པོའི་ཞལ་སྔ་ནས་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པ་ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། གཞན་ནས་མ་གྱུར་སེམས་ཅན་ཐམས་ཅད་ལ། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་ཆེན་པོའི་དཀྱིལ་ཕྱོགས་གཞལ་མེད་སྟོང་རྡོ་རྗེ་གོ་ལ་དགྱེས་བྱེད་མི་མངའ་ཡང་། ཟུང་འཇུག་དབང་གི་རྒྱལ་པོའི་ས་མ་ཐོབ། བདག་ཅག་མོས་པ་ཇི་བཞིན་གསོལ་འདེབས་པ། མྱ་ངན་མི་འདའ་རྟག་པར་བཞུགས་སུ་གསོལ། དེ་ལ་སྤྲོས་པའི་ནམ་མཁའ་དགེ་བའི་ཚོགས། བཀའ་དྲིན་གསུམ་ལྡན་རྗེ་བཙུན་བླ་མ་ཡིས། ཚེ་རབས་ཀུན་ཏུ་འབྲལ་མེད་རྗེས་འཛིན་ཅིང་། ཟུང་འཇུག་རྡོ་རྗེ་འཆང་ཐུགས་རྗེ་ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། མ་བདུན་ནོར་བུའི་ཚོགས་ཀྱིས་ཡོངས་སུ་བསྣམས། ངོམས་མེད་མཛེས་པའི་འདུལ་བ་ཉི་མའི་དཔྱིད། བདེ་ལྡན་འདུལ་བ་འཛིན་ལ་གསོལ་བ་འདེབས། གང་དག་འདི་ན་བདེ་བར་གཤེགས་པའི་ལྷ། བདེན་པ་ཡོད་པའི་ཡོན་ཏན་10་ལྡན་པ། མ་ལུས་རྒྱལ་བའི་གདུང་འཚོབ་ཆོས་ཀྱི་རྗེ། ཐེག་མཆོག་དགེ་བའི་བཤེས་ལ་གསོལ་བ་འདེབས། སྐུ་གཟུགས་ལེགས་དང་ལུས་ཅན་མཚུངས་ལྡན་དང་། ཡུམ་དང་སྒྱུ་མའི་མངའ་བདག་རྒྱུད་ཤེས་ཤིང་། དེ་ཉིད་13་དྲི་དང་བཅས་མཁྱེན་པའི། རྡོ་རྗེ་འཛིན་པའི་ཚོགས་ལ་གསོལ་བ་འདེབས། སངས་རྒྱས་གྲངས་མེད་བྱོན་པས་མ་བཏུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལྷ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཐུབ་པའི་ཉི་མ་བདུད་ཀྱི་ནོར་གྱུར་ཏེ། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། བདེ་གཤེགས་སྐུ་གསུམ་རྒྱན་གྱི་འཁོར་ལོ་ནི། ཐབས་མཁས་སྒྱུ་འཕྲུལ་དྲ་བའི་མཆོག་གིས་ལེགས། བདག་མེད་ཚུལ་གྱིས་འགྲོ་བ་འདྲེན་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཁྱོད་ཀྱི་སྐུ་དགེ་བྱེད་ཡན་ལག་དང་། བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་དང་། འགྲོ་བའི་དབང་པོའི་རང་བཞིན་མཆོག་མཚུངས་ཉིད། བདག་ཉིད་བླ་མ་མཆོག་ལ་གསོལ་བ་འདེབས། ཀུན་མཁྱེན་ཡེ་ཤེས་རོལ་པ་ལས་བྱུང་བའི། དཀྱིལ་འཁོར་འཁོར་ལོ་ཕྱེ་བའི་བདག་ཉིད་དེ། རིགས་ཀྱི་ཁྱབ་བདག་རྡོ་རྗེ་འཛིན་པའི་གཙོ། ཟུང་འཇུག་དམ་པའི་མགོན་ལ་གསོལ་བ་འདེབས། དྲི་མེད་ལྷན་སྐྱེས་དགའ་བའི་རོལ་པ་དང་། དབྱེར་མེད་བརྟན་གཡོ་ཀུན་ཁྱབ་ཀུན་གྱི་བདག། ཐོག་མ་དང་བྲལ་ཀུན་བཟང་དོན་དམ་གྱི། བྱང་ཆུབ་སེམས་དངོས་ཁྱོད་ལ་གསོལ་བ་འདེབས། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་། ཐུགས་རྗེས་བྱང་ཁྱོད་གཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སོལ། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། འདི་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་། ཐུགས་རྗེས་བྱང་ཁྱོད་གཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན། གཏན་གྱི་གྲོགས་མཛོད་བར་ཆད་སོལ། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། འདི་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་། ཐུགས་རྗེས་བྱང་ཁྱོད་གཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སོལ། འདི་དག་ལན་གསུམ་གསོལ་བ་བཏབ་པའི་མཐུས། བླ་མའི་སྐུ་གསུང་ཐུགས་ཀྱི་གནས་རྣམས་ལས། བདུད་རྩིའི་འོད་ཟེར་དཀར་དམར་མཐིང་ག་སོགས། རིམ་དང་ཅིག་ཅར་བྱུང་ནས་བདག་ཉིད་ཀྱི། གནས་གསུམ་རིམ་དང་ཅིག་ཅར་ཐིམ་པ་ལས། སྒྲིབ་བཞི་དག་ཅིང་རྣམ་དག་པ་བཞིན་དུ། སྐུ་བཞི་ཐོབ་ཅིང་བླ་མ་མཉེས་པ་བཞིན། དགྱེས་ཤིང་ཐིམ་པས་བྱིན་གྱིས་བརླབ་པར་གྱུར། ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ། མཆོད་ཅིང་གུས་པས་གསོལ་བ་བཏབ་པའི་མཐུས། བདེ་ལེགས་རྩ་བ་མགོན་པོ་ཁྱོད་ཉིད་ཀྱིས། དགྱེས་བཞིན་རྗེས་སུ་འཛིན་པར་བྱིན་གྱིས་རློབས། ལན་གཅིག་ཙམ་ཞིག་ཉེ་བའི་གནས་མཆོག་འདིར། རྙེད་དཀའ་མྱུར་དུ་འཆི་བའི་ཚུལ་དུ་ནི། དོན་མེད་ཚེ་འདིའི་བྱ་བས་མི་གཡེང་བར། དོན་ལྡན་སྙིང་པོ་ལེན་པར་བྱིན་གྱིས་རློབས། ངན་སོང་སྡུག་བསྔལ་འབར་བའི་མེ་ཆེན་ལས། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་། སྡིག་སྤོང་དགེ་ཚོགས་མཐའ་དག་སྒྲུབ་པ་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ལས་དང་ཉོན་མོངས་རྦ་ཀློང་དྲག་ཏུ་འཁྲུགས། སྡུག་བསྔལ་གསུམ་གྱི་ཆུ་སྲིན་མང་པོས་གཙེས། བདག་མེད་འཇིགས་རུང་སྲིད་མཚོ་ཆེན་པོ་ལས། ཐར་འདོད་ཤུགས་དྲག་སྐྱེ་བར་བྱིན་གྱིས་རློབས། བརྩེ་བ་བཙོན་ར་འདྲ་བའི་འཁོར་བ་འདི། ན་བའི་ཚེ་དང་ཐར་བའི་བློ་སྤངས་ནས། བསླབ་གསུམ་འཕགས་པའི་ནོར་གྱིས་མཛོད་བཟུང་སྟེ། ཐར་པའི་རྒྱལ་མཚན་འཛིན་པར་བྱིན་གྱིས་རློབས། ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བཟུང་ནས། སྡུག་པའི་བུ་ལ་བརྩེ་བའི་མ་བཞིན་དུ། བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། དེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞིང་། གཞན་དོན་དགའ་བ་སྐྱེ་བར་བྱིན་གྱིས་རློབས། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་བསྐྱེད་པའི་རྒྱུ་རུ་ནི། ལེ་ལན་འདི་ལ་ཀུན་ཏུ་བསྲུང་བྱས་ཏེ། བདག་འཛིན་གདོན་ཆེན་འཇོམས་པར་བྱིན་གྱིས་རློབས། མ་རྣམས་རྗེས་སུ་བདེ་ལ་འགོད་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་དུ་ནི། འགྲོ་བ་འདི་དག་བདག་གིས་དགྲར་ལངས་ཀྱང་། ཚུར་ལེན་གཅེས་པར་འཛིན་པར་བྱིན་གྱིས་རློབས། མདོར་ན་བྱིས་པ་རང་དོན་ཁོ་ན་དང་། ཐུབ་པ་གཞན་དོན་འབའ་ཞིག་མཛད་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློ། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གིས་འདི་བགྱིས་གཞན་ལ་བཏང་བ་ཡི། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། སྣོད་བཅུད་བདེ་བའི་འབྲས་བུ་ཡོངས་གང་དེས། མི་འདོད་སྡུག་བསྔལ་ཆགས་སྡང་བག་ སྤངས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུ་ནོར་ནི། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་ཀུན་སྙིང་པོ་སྡུག་བསྔལ་ཉམས་ལེན་གྱི། བྱང་ཆུབ་སེམས་གཉིས་འབད་པས་ལམ་གྱུར་ཏེ། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས། སྦྱོར་བ་བཞི་དང་ལྡན་པའི་ཐབས་མཁས་ཀྱིས། འཕྲལ་ལ་གང་ཐུག་སྒོམ་ལ་སྦྱོར་བ་དང་། བློ་སྦྱོང་དམ་ཚིག་བསླབ་བྱའི་ཉམས་ལེན་གྱིས། དལ་འབྱོར་དོན་ཆེན་བྱེད་པར་བྱིན་གྱིས་རློབས། གཏོང་ལེན་རླུང་ལ་བརྒྱུས་པའི་འཕྲུལ་དེ་ཆེ། བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིས། འགྲོ་རྣམས་སྲིད་མཚོ་ཆེ་ལས་སྒྲོལ་བའི་ཕྱིར། བྱང་ཆུབ་སེམས་གཉིས་འབྱོངས་པར་བྱིན་གྱིས་རློབས། དུས་གསུམ་རྒྱལ་བ་ཀུན་གྱི་གྲོས་གཅིག་ལ། རྣམ་ཐར་རྒྱལ་སྲས་སྡོམ་པའི་རྒྱུན་ནང་བཞིན། ཐེག་མཆོག་ཚུལ་ཁྲིམས་གསུམ་གྱི་ཉམས་ལེན་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། མ་དག་འཁྲུལ་སྣང་དབྱིངས་སུ་དག། ཡེ་ཤེས་ལས་གྲུབ་འདོད་གསོལ་ཕྱིར། ཨོཾ་འདོད་དགུའི་རྒྱ་མཚོ་ཆེན་པོ་ཡི། ཨོཾ་ཨོཾ་ཨོཾ་ནི། མངའ་བདག་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ལ་སྐྱབས་སུ་མཆི། དང་བཅས་ཞིང་སྐྱོང་ཚོགས་རྣམས་མཉེས་བྱེད་པའི། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚུལ་མཛད་ནས། ཨེ་མ་ཧོ། རྣལ་འབྱོར་ཕྲིན་ལས་ཚུལ་བཞིན་སྒྲུབ། ཧོ། ལྷག་མེད་འགྲོ་རྣམས་ཚུལ་བཞིན་སྒྲུབ། ཚོགས་ལ་རྒྱ་མཚོའི་བདུད་རྩི་ལ། བསམ་པ་རིན་ཆེན་རྒྱལ་པོ་ལ། འདི་ཡི་ཡོན་ཏན་ཐམས་ཅད་དུ། སྐྱེ་བ་ནས་སྐྱེ་བ་ལ། མི་ཚེ་དང་ནི་སྐྱེ་བ་དག་དང་སྐྱེ་བ་དང་། ལོངས་སྤྱོད་རྒྱལ་པོའི་འཁོར་དུ་སྤྱོད། སྤྱོད་ལ་རྒྱལ་བ་ཞི་བ་འོད་ཀྱི་ཉི་མ་དང་ལ་སོགས་ཚོགས་མི་ཟད་ཟད་མི་ཟད་མི་ཆོས་དང་ནི་རྣམ་པའི་བསམ་པ་ཅན་ལ་སྤྱོད་པ་ནི་སྨོན་ལམ་ཉིད་ལ་བསོད་ནམས་ཀྱི་བྱ་བྱེད་ཉེས་པ་མེད་པར་སོགས་འཇིག་རྟེན་གྱི་ཆོས་ལ་ལེགས་པར་བསོད་ནམས་ཀྱི་སྤྱོད་པ་ལ་བདེ་ལེགས་ཐམས་ཅད་ཀྱི་ལ་འདོད་པ་ཀུན་ཏུ་ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། སེམས་ཅན་རང་རང་བདེ་བའི་རྒྱུར་གྱུར་ཏེ། ཆགས་མེད་གཏོང་སེམས་སྤེལ་བའི་མན་ངག་གིས། སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཚོགས་དང་བྱང་སེམས་གསང་སྔགས་སྡོམ་པ་ཡི། རྗེས་འབྲང་ཚོགས་ཀྱིས་ཅི་ཡང་མི་འདོར་ཞིང་། དགེ་སྤྱོད་འདི་དག་སེམས་ཅན་དོན་སྒྲུབ་པའི། ཚུལ་ཁྲིམས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཁམས་གསུམ་སྐྱེ་དགུ་མ་ལུས་གྲོལ་གྱུར་ནས། ཞི་བྱེད་ཚངས་སྤྲུལ་བདེ་གཤེགས་ཚོགས་བཅས་ཀྱང་། མི་འཁྲུགས་ནུས་ལས་ཕན་དང་སྒྲུབ་བྱེད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། སེམས་ཅན་རེ་རེར་ཅི་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་སེམས་དཔའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། བྱིང་རྒོད་རྣམ་པར་གཡེང་བའི་རྒྱུན་སྤངས་ནས། ཆོས་ཀུན་བདེན་པས་སྟོང་པའི་གནས་ལུགས་ལ། རྩེ་གཅིག་མཉམ་པར་འཇོག་པའི་ཏིང་འཛིན་གྱིས། བསམ་གཏན་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། དེ་ཉིད་སོ་སོར་རྟོག་པའི་ཤེས་རབ་ཀྱིས། དྲངས་པའི་ཤིན་སྦྱངས་བདེ་ཆེན་དང་འབྲེལ་བ། དོན་དམ་མཉམ་གཞག་ནམ་མཁའི་རྣལ་འབྱོར་གྱིས། ཤེས་རབ་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཕྱི་ནང་ཆོས་རྣམས་སྒྱུ་མ་རྨི་ལམ་ལྟར། དག་པའི་ཚོགས་རྣམས་ཟླ་གཟུགས་ཇི་བཞིན་དུ། སྣང་ཡང་བདེན་པ་མེད་པའི་ཚུལ་རྟོགས་ནས། སྒྱུ་མའི་ཏིང་འཛིན་རྫོགས་པར་བྱིན་གྱིས་རློབས། འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་གཉིས། ཕན་ཚུན་འགལ་མེད་གྲོགས་སུ་འཆར་བ་ཡི། ཀླུ་སྒྲུབ་དགོངས་དོན་རྟོགས་པར་བྱིན་གྱིས་རློབས། དེ་ནས་རྡོ་རྗེ་འཛིན་པའི་དེད་དཔོན་གྱིས། ཕྲིན་ལས་རྒྱུད་སྡེ་རྒྱ་མཚོར་བྱིན་གྱིས་བརླབས། དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་རྣམས། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། སྐྱེ་ཤི་བར་དོ་རྒྱལ་བའི་སྐུ་གསུམ་དུ། བསྒྱུར་བའི་རིམ་པ་དང་པོའི་རྣལ་འབྱོར་གྱིས། དག་པའི་སྣང་ཞེན་དྲི་མ་ཀུན་སྦྱངས་ཏེ། གང་སྣང་ལྷ་སྐུར་འཆར་བར་བྱིན་གྱིས་རློབས། སྙིང་གའི་འདབ་བརྒྱད་དྷུ་ཏིའི་དབུས་དག་ཏུ། མགོན་ཁྱོད་ཞབས་སེན་བཀོད་པ་ལས་བྱུང་བའི། འོད་ཟེར་སྒྱུ་ལུས་ཟུང་དུ་འཇུག་པའི་ལྷ། ཚེ་འདིར་མངོན་དུ་འགྱུར་བར་བྱིན་གྱིས་རློབས། ལམ་སྣ་མ་ཟད་འཆི་བའི་དུས་བྱས་ན། ཚེ་མཐའ་རྩ་བརྒྱ་བླ་མའི་འཕོ་བ་ནི། ལྟུང་བ་ཡང་དག་སྦྱང་བའི་གདམས་ངག་གིས། དག་པའི་ཞིང་དུ་བགྲོད་པར་བྱིན་གྱིས་རློབས། མདོར་ན་དགེ་ཞིང་དགེ་བ་ཐམས་ཅད་དུ། མགོན་པོ་ཁྱོད་ཀྱིས་འབྲལ་མེད་རྗེས་བཟུང་ནས། སྐུ་གསུང་ཐུགས་ཀྱི་གསང་བ་ཀུན་མཛོད་པའི། སྲས་ཀྱི་ཐུ་བོར་འགྱུར་བར་བྱིན་གྱིས་རློབས། མགོན་ཁྱོད་གང་དུ་མངོན་པར་སངས་རྒྱས་པའི། འཁོར་གྱི་ཐོག་མ་ཉིད་དུ་བདག་གྱུར་ཏེ། གནས་སྐབས་མཐར་ཐུག་དགོས་འདོད་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་མཛོད། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག། བྱིན་གྱིས་བརླབ་ཅིང་དགྱེས་བཞིན་སྤྱི་བོར་བྱོན། སླར་ཡང་སྙིང་གའི་པདྨའི་ཟེའུ་འབྲུ་ལ། ཞབས་སེན་འོད་ཆགས་ལྡན་པ་བཞུགས་སུ་གསོལ། འདི་དག་བགྱིས་པའི་རྣམ་དཀར་དགེ་བ་ཡང་། དུས་གསུམ་བདེ་གཤེགས་སྲས་བཅས་ཐམས་ཅད་ཀྱི། མཛད་པ་སྨོན་ལམ་མ་ལུས་འགྲུབ་པ་དང་། ལུང་རྟོགས་ཐམས་ཅད་འཛིན་པའི་རྒྱུ་རུ་བསྔོ། འདི་ཡི་མཐུ་ལས་ཚེ་རབས་ཀུན་ཏུ་བདག། ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱིས་བགྲོད་པར་བདག་ཅིག་ཤོག། ནམ་མཁའ་ཇི་སྙེད་དགེ་མཚན་གྱིས། དེ་སྟེང་མི་ཤེས་རྒུད་པ་ཀུན་བྲལ་ཏེ། གནས་པ་དག་ཏུ་དགེ་ལེགས་རྣམས་ཀྱི་མཛོད། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། ཀུན་མཁྱེན་བློ་བཟང་གྲགས་པའི་ཆོས་ཀྱི་སྡེ། བསླབ་གསུམ་རྣམ་དག་མཛེས་བྱེད་འགྲོ་ལ་མཛེས། རྣལ་འབྱོར་རབ་མཆོག་ཚོགས་ཀྱིས་ཡོངས་གང་བའི། ཐུབ་བསྟན་ཡུན་དུ་གནས་པའི་བཀྲ་ཤིས་ཤོག། མཆོད་གནས་འདིར་ནི་བླ་མ་ལྷ་མཆོག་ལ། གསོལ་བ་བཏབ་པས་བློ་བཟང་གྲགས་པ་ཡི། བྱིན་རླབས་ཞུགས་ཏེ་གཞན་དོན་ལྷུན་གྱིས་གྲུབ། ཡོངས་བཟུང་རྡོ་རྗེ་འཆང་གི་བཀྲ་ཤིས་ཤོག། འདོད་དགུའི་འབྱོར་པ་དབྱར་གྱི་མཚོ་ལྟར་འཕེལ། གེགས་མེད་རིགས་ཀྱི་བདེ་འགྲོ་རྒྱུན་ཆད་མེད། ཉེར་འཚོའི་བློ་བཟང་དམ་པའི་ཆོས་ཀྱི་ནོར། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། བདག་སོགས་རྣམས་ཀྱིས་དེང་ནས་བྱང་ཆུབ་བར། བགྱིས་དང་བགྱིད་འགྱུར་དགེ་བ་ཅི་བསགས་པ། ཞི་ནས་རྗེ་བཙུན་དམ་པའི་གཟུགས་ཀྱི་སྐུ། འགྱུར་མེད་རྡོ་རྗེ་འཆང་གི་བཀྲ་ཤིས་འཛད་མེད་ཡོན་ཏན་རྒྱ་མཚོའི་འབེབས་པ་བཞིན། ཉམ་ཆུང་འགྲོ་ལ་བུ་བཞིན་བདག་པོ། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཞིན། བདག་གིས་བསྟེན་པའི་མན་ངག་འདི་ཀོ་ཅི། སྲིད་ཞིའི་སྡུག་བསྔལ་ཡོངས་སུ་བཟློག་པའི་དོན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་བགྱི། དེ་ཚེ་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བར་མཛོད། མི་བཟད་ལས་ངན་དགྲ་བོས་ཡོངས་ནོན་པའི། དཔག་མེད་གདུལ་དཀའི་མནར་བའི་ཉམ་ཐག་བཟོད་དཀའ་གནོད་གསུམ་དབང་གིས་འཇིགས་པ་ཀུན། ཞི་ནས་བདེ་བ་རྒྱ་མཚོའི་དབུགས་དབྱུང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། རྣལ་འབྱོར་ཀླ་ཀློའི་དཔུང་གིས་བཙིར་མེད། ཉེས་ཀུན་འཇོམས་པའི་དགྲ་དང་འཇིགས་མེད་མགོན། མྱུར་དུ་བྱེད་པའི་རྡོ་རྗེ་མཐུ་བོ་ཆེ། ཉོན་མོངས་བདུད་ཀྱི་རྒྱལ་པོའི་གླང་ཆེན་གྱི། ར་ཆེན་གཉིས་པོ་རྒྱས་པའི་ཉིན་བྱེད། མི་བསྲུན་སྐྱེ་བོའི་ཚོགས་རྣམས་ལམ་དུ་མེད། ཡོངས་རྫོགས་བྱམས་བརྩེ་མཛའ་བའི་དཔལ་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་མཚམས་མེད་པའི། ཀུན་འགྲོ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། བསྟན་དང་དེ་འཛིན་ཆབ་སྲིད་རང་རེ་རེ། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་ལྡན། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། འགྲོ་ཚེ་མགོན་དེའི་འདུ་ཤེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པའི། འབྲས་བཟང་དེ་ནི་མྱུར་དུ་འཆར་བར་མཛོད། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་རྡོ་རྗེའི་མཐུ་དང་བསྟན་འཛིན་དང་། ལས་འབྲེལ་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། དགེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། འགྲོ་ལ་སློབ་པའི་རྒྱལ་བའི་བསྟན་པ་ལ། གུས་པས་བདག་འཇུག་ཚུལ་བཞིན་བཟུང་བས་ཏེ། བསམ་སྦྱོར་སྙིང་པོའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩལ་ནི་སྤྱོད་གྱུར་ཅིག། ས།